ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བཙན་བྱོལ་བོད་མི་དྲུག་གིས་བཟའ་བཏུང་མཚམས་འཇོག་བྱས་ནས་རྒྱ་ནག་ལ་ངོ་རྒོལ་བྱས་ནས་ད་བར་གཟའ་འཁོར་གཅིག་ལྷག་ཙམ་འགྲོ་བཞིན་པའི་སྐབས་འདིར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཁོང་རྣམས་ཀྱི་སྙིང་སྟོབས་ལ་བསྔགས་བརྗོད་ཆེན་པོ་གནང་གི་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་དབྱར་ཁའི་གནམ་གཤིས་ཀྱི་ཚ་དྲོད་ཤིན་ཏུ་ཆེ་བའི་ནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་གདན་སའི་དགེ་འདུན་པ་ལྔ་ཐེ་བའི་བོད་མི་དྲུག་གིས་བཟའ་བཏུང་རྩ་བ་ནས་མ་བྱས་པར་ཞི་བའི་ངོ་རྒོལ་བྱས་ནས་གཟའ་འཁོར་གཅིག་ལྷག་ཙམ་འགྲོ་གི་ཡོད་པ་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས། བོད་མི་རྣམས་ཀྱིས་ཟས་བཅད་ངོ་རྒོལ་བྱས་ནས་ཉིན་གྲངས་མང་པོ་སོང་བའི་རྗེས་སུ། ད་ཆ་ཁོང་རྣམས་ཀྱི་ལུས་ཀྱི་ལྗིད་ཚད་ཀི་ལོ་10་ཙམ་མར་ཆག་ཡོད་པ་དང་། ལུས་ཀྱི་སྟོབས་ཤུགས་ཉམས་པའི་རྣམ་པ་ཡོད་ཀྱང་། ནང་སེམས་ཀྱི་སེམས་ཤུགས་དེ་ཉམས་རྒུད་མེད་པར་སྲ་བརྟན་འདུག་ཅེས་བསྔགས་བརྗོད་གནང་ཡོད་པ་རེད། དེའི་བར་ན་ཉི་ཧོང་གི་གྲོས་ཚོགས་འཐུས་མི་ཞིག་གིས་ཟས་བཅད་ངོ་རྒོལ་བ་བོད་མི་རྣམས་ལ་ཐུག་འཕྲད་གནང་སྟེ། ཉི་ཧོང་གི་མི་མང་ཚོས་བོད་མིར་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་ཡང་ཉི་ཧོང་གི་གྲོས་ཚོགས་འཐུས་མི་ཇིན་མ་ཚུ་བྷ་ར་ཧིས། この北朝鮮による拉致問題もあり བོད་ཀྱི་ནང་བོད་མི་ཚོས་རང་གི་འགྲོ་བ་མིའི་ཐོབ་ཐང་ལ་བཙན་གནོན་གྱི་དཀའ་ངལ་དེ་ལ་གདོང་ལེན་བྱེད་བཞིན་པ་ཡིན་ཙང་། ང་ཚོས་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད། ཉི་ཧོང་གི་མི་མང་པོ་ཞིག་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་དོན་དུ་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱ་གར་གཞུང་གི་སྨན་པ་ཞིག་གིས་བོད་མི་ཚོའི་གཟུགས་གཞིའི་གནས་སྟངས་ལ་བརྟག་དཔྱད་བྱས་པའི་རྗེས་སུ་གནས་སྟངས་དེ་ཙམ་ཉེན་ཚབས་མི་འདུག་ཅེས་གསུངས་ཡོད་པ་རེད། And blood sugar ང་ཚོས་ཁོང་ཚོའི་ད་ལྟའི་གནས་སྟངས་དེ་རྒྱུན་ལྡན་རེད་བརྗོད་ཆོག་གི་རེད། དེ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བརྗོད་དོན་དུ། བོད་མི་རྣམས་ཀྱིས་རྒྱ་ནག་གི་དབང་སྒྱུར་འོག་དཀའ་སྡུག་མྱོང་བཞིན་པའི་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་། བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་དོ་སྣང་སེམས་ཁུར་ཇེ་མཐོར་གཏོང་ཐབས་སུ་དམིགས་ནས། རང་གི་ལུས་སྲོག་ལ་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་བཟའ་བཏུང་རྩ་བ་ནས་མ་བྱས་པར་ཞི་བའི་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཡང་དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་བལ་ཡུལ་གྱི་རྒྱལ་ས་ཀཐ་མན་ཌུའི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བསྐྱར་དུ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། བལ་ཡུལ་གྱི་བདེ་འཇགས་ཉེན་རྟོག་པ་ཚོས་བརྗོད་དོན་བྱས་ན། བོད་མི་རྣམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་ཕྱོགས་སུ་གོམ་བགྲོད་བྱེད་པའི་སྐབས། ཉེན་རྟོག་པས་ཁོང་ཚོ་བཀག་འགོག་བྱས་ཏེ། བོད་མི་80་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། ཡང་དེའི་སྔོན་དུ་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་བྱེད་མཁན་བོད་མི་250་ལྷག་ཙམ་ཞིག་ཀྱང་འཛིན་བཟུང་བྱས་ཡོད་པ་རེད། ཉེ་ལམ་ཕྱི་ཟླ་3་པའི་ནང་བོད་ཀྱི་ནང་བོད་མིའི་ཞི་བའི་ངོ་རྒོལ་གྱེན་ལངས་ཀྱི་ཐོག་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་ནས་བཟུང་། བལ་ཡུལ་གྱི་ནང་ལ་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རིམ་པ་ཞིག་མུ་མཐུད་སྤེལ་ཡོད་པ་དང་། ད་ཆ་རྒྱ་ནག་གི་ནང་པེ་ཅིན་ཨོ་ལིམ་པིག་རྒྱལ་སྤྱིའི་རྩེད་འགྲན་དེ་འཚོགས་རྒྱུར་ཉིན་ཤས་ལས་ལྷག་མེད་པའི་སྐབས་འདིར། བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་དེ་ཡང་ངར་ཤུགས་ཆེ་རུ་གཏོང་བཞིན་པ་རེད།